ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བཞི་པའི་ཚེས་5་ནས་ཚེས་11་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཁག་ནི་བོད་ཚེས་5་དང་8་གཉིས་ཡིན་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་བཞི་པའི་ཚེས་21་དང་སྤྱི་ཟླ་ལྔ་པའི་ཚེས་21་རེས་གཟའ་ཕུར་བུ་གཟའ་སྐར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། རབ་བྱུང་སྡོམ་པ། དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། ཁྱིམ་སྤོ། འགྲུལ་ཆ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་བཅས་ལ་བཟང་བ་ཡོད། དེ་ཉིན་ཀླུ་ཐེབས་ཡང་འཁེལ་བས་ཀླུ་བསང་ཀླུ་གཏོར་ཆོ་ག་བྱས་ན་བཟང་བ་ཡོད། ཉིན་དེར་ཚེས་ཀྱི་ས་རྟ་པི་ལིང་འཁེལ་ཡོད་པས་གལ་ཆེའི་དོན་མ་བརྩམས་གོང་ས་རྟ་པི་ལིང་གི་སྒྲིབ་བཅོས་ངེས་པར་དུ་བྱ་དགོས། ས་རྟ་པི་ལིང་སྒྲིབ་བཅོས་སུ་དར་སེར་པོ་གནམ་ལ་འཕྱར་ནས་ངན་པ་ཞི་བར་བྱེད་ཐུབ། ཁྱད་པར་དུ་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ། ཡིན་ན་ཡང་གླང་། འབྲུག་ལུག་ཁྱི་བཞི་ཡི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་། དེའི་ཉིན་གཤེན་གྱི་གནམ་སྒོ་འཁེལ་བས་གཤེད་ངན་ལ་སྟོན་མོ་བྱ་མི་རུང་བ་དང་ཚེས་ཀྱི་ལོངས་སྤྱོད་རྐྱེན་པས་ཉིན་གུང་ཆུ་ཚོད་12་དང་སྐར་མ་59་ནས་མཁར་ལས་ཁྱིམ་སྤོ་སོགས་བྱ་མི་རུང་བ་ཡིན། དེ་བཞིན་སྲེག་རྫས་འཁེལ་བས་གཏར་སྲེག་དང་ནད་པ་མེ་རྒྱག་རྒྱུ་རིགས་ལ་འཛེམ་པར་གནང་གལ། བོད་ཟླ་བཞི་པའི་ཚེས་8་དང་སྤྱི་ཟླ་ལྔ་པའི་ཚེས་24་རེས་གཟའ་ཉི་མ་གཟའ་སྐར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་པོ་བསྐོ་བ། ཁྱིམ་སྤོ། ཐབ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་ཡོད། ཉིན་དེར་ཞོགས་པ་ཆུ་ཚོད་9་པ་ནས་བི་ཏི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེའི་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པ་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་བི་ཏི་དོ་ཤོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་ཆོས་སུ་གནམ་ས་གནང་གལ་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། ཉིན་དེར་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་བཏབ་མི་རུང་བ་དང་། ཚེས་ཀྱི་ལོངས་སྤྱོད་རྐྱེན་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་བྱ་མི་རུང་བ་ཡིན། དེ་བཞིན་སྲེག་སྦྱོར་འཁེལ་བས་གཏར་སྲེག་རིགས་ལ་འཛེམ་པར་གནང་གལ། དེ་ཉིན་ཆུ་ཚགས་འཁེལ་ཡོད་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་བཞི་པའི་ཚེས་7་དང་སྤྱི་ཟླ་ལྔ་པའི་ཚེས་23་རེས་གཟའ་སྤེན་པ་ཉིན་ཐུབ་དབང་སྐུ་བལྟམས་པའི་དགེ་བའི་ལས་འབད་པར་འཚལ། བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་གལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ས་ག་ཟླ་བའི་དུས་དེར་རྣམ་དཀར་དགེ་བའི་ལས་ལ་འབད་ན་དགེ་འགྱུར་ཆེ་བར་བཞེད།